བཀྲ་ཤིས་བདེ་ལེགས། རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་གཡང་ཡིན། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་གློག་བརྙན་གྱི་བརྒྱུད་ལམ་ནས་བོད་མིའི་ཉམས་མྱོང་དང་གནད་དོན་གསལ་སྟོན་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད། བཀྲ་ཤིས་དབང་ཕྱུག་ལགས་ནི་དེ་འདྲའི་གློག་བརྙན་འཁྲབ་ཁྲིད་པ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རི་ཅར་ཌི་གེ་ངའི་དཔའ་བོ་ཡིན་ཞེས་པའི་དར་ཁྱབ་ཆེ་བའི་གློག་བརྙན་དང་སྤུན་ཨ་ནུ་ཐ་ནུ་བཅས་བཟོ་སྒྲིག་གནང་ཡོད་པ་མ་ཟད། གཞན་དངོས་བྱུང་གི་གློག་བརྙན་སོགས་ཁྱོན་བསྡོམས་གློག་བརྙན་བདུན་ཙམ་བཟོ་སྒྲིག་གནང་ཡོད་པ་རེད། དེ་རིང་བཀྲ་ཤིས་དབང་ཕྱུག་ལགས་སུ་ཁོང་གི་གློག་བརྙན་གྱི་ལས་གཞི་སྐོར་ལ་གནས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་གོང་དུ་ཞུས་པ་ལྟར་ཁྱེད་རང་གིས་ཅིག་གློག་བརྙན་མང་པོ་ཅིག་བཟོས་གནང་འདུག་ཨ་ནི་ཅིག་ཡ་མཚན་ཡ་ཅིག་ལ་ཁྱེད་རང་སློབ་གྲྭ་ཆེན་མོ་དང་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁྱེད་རང་དཔལ་འབྱོར་རིག་གནས་ཐོག་ལ་སློབ་སྦྱོང་གནང་ཡིན་ས་རེད། ཨ་ནི་འདི་ནས་ཁྱེད་རང་ཕུལ་བྷི་རའིཊ་ད་སློབ་ཡོན་ཐོབ་རྗེས་ནིའུ་ཡོག་ལ་ཚུར་ཕེབས་དུས་ཨ་ནི་གློག་བརྙན་ཅིག་བཟོ་སྒྲིག་གནང་ཡ་གི་སློབ་སྦྱོང་དེ་གཞི་ནས་འགོ་བཙུགས་གནང་འདུག་ད་འདི་འདྲའི་གི་ཁྱེད་རང་དཔལ་འབྱོར་རིག་གནས་ནས་ཨ་ནི་ཕར་ཅིག་གློག་བརྙན་གྱི་སློབ་སྦྱོང་གནང་ཅིག་ལམ་དེ་ག་འདྲ་ར་ཅིག་འགྱུར་བ་ཐེབས་པ་ཡིན་ན། འགྱུར་བ་ཐེངས་ཁ་ཤས་ཐེབས་པ་ངའི་མི་ཚེ་ནང་ལོགས། ཐོག་མར་ང་སློབ་གྲྭར་ཡོད་པའི་སྐབས་ལ་ཡང་ང་ག་ས་ཚན་རིག་ནང་རེད་བ། སའེན་སི། དེ་ནས་ཡང་མཐོ་སློབ་ཡོད་པའི་སྐབས་ལ་ད་ཡང་ཕར་དཔལ་འབྱོར་རིག་གནས་སྒང་མཆོངས། ཡང་མཐའ་མ་ཚུར་ཡང་ག་ས་དེ་གློག་བརྙན་སྒང་ཚུར་མཆོངས་བྱས་ནས་ད་རིམ་པ་གསུམ་དེ་མཆོང་རྒྱག་མ་སོང་ད་མ་འདྲ་མ་འདྲ་ཁག་གསུམ་ད་ཕྱིན་བསྡད་རེད། ད་གཙོ་བོ་གློག་བརྙན་སྒང་ལ་ང་རང་སློབ་སྦྱོང་བྱེད་དགོས་དེ་ང་རང་ག་དུས་ནས་རྒྱུན་དུ་ནས་ད་གློག་བརྙན་སྒང་ལ་ཅིག་བྱེད་ཡས་ཀྱི་ཆུང་དུས་ནས་ཁོ་རང་བསམ་བློ་འགྲོ་བྱེད་དེ་འགྲོ་བྱེད་དང་ད་གློག་བརྙན་སྒང་ལ་ཡང་མི་ཚེ་སྐྱེལ་ཡོང་གི་རེད་བསམ་བསམ་དེ་འདྲ་ད་རྣ་བ་ཡུལ་ལ་གལ་མེད། དེ་འདྲ་གལ་མེད་དེ་ཡིན་ནས་ད་ག་དུས་ནས་གློག་བརྙན་ཟེར་དུས་ཙམ་པ་ད་ང་རང་གི་ད་ཨིན་ཇི་སྐད་དུ་མ་སོང་ཕེན་ཊ་སི་འགྲོ་བྱེད་དེ་ཡིན། ཨ་ནི་ཐོག་མ་ཨ་ནི་ང་རང་ད་ལྟ་དེ་མཐོ་སློབ་ཚར་ནས་ད་ལྟ་དེ་དཔལ་འབྱོར་རིག་གནས་སྒང་ལ་ཚར་ནས་ཨ་ནི་ག་ས་དེ་བོད་གཞུང་ཟློས་གར་ལ་ལོ་གཉིས་ཕ་གི་ལ་ཨ་ནི་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་སོང་། དེ་དུས་ད་ཕ་གི་རིག་གནས་མཉམ་དུ་ལ་ཡང་ཏོག་ཙམ་ཁ་ཐུག་ཐད་ཀར་འབྲེལ་བ་ཆགས་བསྡད་དུས་ཙང་ནས་ཨ་ནི་དེ་དུས་ཨ་ནི་སྒྲུང་འགྲེལ་རེད། ད་ནང་བཞིན་པ་ཨ་ནི་སྡིངས་ཆའི་སྒང་ལ་འཁྲབ་སྟོན་བྱས། ནམ་རྒྱུན་ཁོ་རང་ང་རང་དབྱིངས་འགྲོ་ཞུ་ཡོད་དུས་ཙང་ནས་ཨ་ནི་དེ་ནས་བྱས་ན་དེ་འདྲ་འགྲོ་ཆགས་རེད། དེ་ནས་ཁྱེད་རང་ད་2005་ལོ་ནས་ཨ་ནི་ཁྱེད་རང་གིས་གློག་བརྙན་མང་པོ་ཅིག་བཟོས་གནང་འདུག་དེ་ནས་ཅིག་དངོས་བྱུང་གི་གློག་བརྙན་མང་པོ་ཅིག་བཟོས་གནང་འདུག་ཨ་ནི་ཡང་རི་ཅར་ཌི་གེ་ངའི་དཔའ་བོ་ཡིན་ཞེས་པའི་གློག་བརྙན་དང་ཡང་དེའི་སྔོན་ལ་སྤུན་ཨ་ནུ་ཐ་ནུ་གི་གློག་བརྙན་བྱས། ཨ་ནི་ཅིག་ཉེ་ཆར་ཁྱེད་རང་སན་ཧྥ་རན་སིས་ཀོ་གི་ཕོ་གསར་ཅིག་ཞེས་པའི་ད་ཁྱེད་རང་གི་གློག་བརྙན་དེ་འདྲའི་མང་པོ་ཅིག་བཟོས་གནང་འདུག་གློག་བརྙན་བཟོས་གནང་དགོས་པའི་ཅིག་རྒྱུ་མཚན་ག་རེ་ཡིན་ན། དེ་འདྲ་ལ་དམིགས་བསལ་དོ་སྣང་གནང་དགོས་པའི་རྒྱུ་མཚན། དེ་དེ་འདྲ་རེད། སྤྱིར་བཏང་ད་ད་ལྟ་བར་དུ་ང་གློག་བརྙན་ད་ཚང་མ་བསྡོམས་པས་ཁག་བདུན་བཟོས་ཡོད་རེད། ད་གློག་བརྙན་ཚང་མ་སྤྱིར་བཏང་བཟོ་དུས་ཙང་ནས་ང་རང་གཅིག་པོ་མ་རེད། ད་ལྟ་ང་དང་ངའི་གི་ད་ལྟ་ལས་རོགས་ཚུལ་ཁྲིམས་རྡོ་རྗེ་ལགས་ཁོ་རང་ད་ལྟ་སན་ཧྥ་རན་སིས་ཀོ་བཞུགས་ཡོད་རེད། ང་གཉིས་མཉམ་དུ་ཨ་ནི་ཇུས་འགོད་པའི་འགན་དེ་འཁྱེར་བྱས་ནས་ཨ་ནི་ད་སྒྲུང་འགྲེལ་དང་དེ་ཚང་མ་ང་གཉིས་ཕར་ཚུར་གྲོས་བསྡུར་བྱས་ནས་ཨ་ནི་དེ་འདྲ་བྱས་བཞག་པ་རེད། ཨ་ནི་སྤྱིར་བཏང་ད་ལྟ་དེ་བཅོས་སྒྲུང་ད་ལྟ་སྒྲུང་ཡོད་པའི་གློག་བརྙན་དེ་བོད་པའི་ནང་ལ་དཔེ་དཀོན་པོ་རེད་འདུག་ལ། སྤྱིར་བཏང་བོད་པའི་མི་མང་ཚོ་ལ་ད། སྤྱིར་བཏང་མི་རིགས་གཞན་པ་ཡིན་ན་ད་བདུན་ཕྲག་བདུན་ཕྲག་ལ་ཡང་གློག་བརྙན་གསུམ་བཞི་ཟེར་ནས་ཐོན་ཡོང་གི་རེད། དེ་ཡིན་ནའི་ད་ང་ཚོ་བོད་པའི་ནང་ལོགས་ལ་དེ་འདྲ་མེད་དུས་ཙང་ནས་ཨ་ནི་སྤྱིར་བཏང་སོ་སོ་དབྱིངས་ཡོད་པ་གང་ཞིག་ལ་ཨ་ནི་ད་གནས་ཚུལ་གཅིག་འདི་ཆགས་ཀྱི་འདུག་ད་བོད་པའི་ནང་ལོགས་སྤྱིར་བཏང་ལྟད་མོ་བཟོ་མཁན་མི་འདུག་ད་བོད་པའི་མི་མང་ཚོ་ལ་ཅིག་ཞབས་ཕྱི་རེ་ཞིག་ཡིན་བསམ་བསམ་རེད། ལགས་སོ། ཨ་ནི་དེ་འདྲའི་ཁྱེད་རང་ད་བཅོས་སྒྲུང་དེ་འདྲའི་བཟོས་གནང་དུས་ཨ་ནི་ཆ་རྐྱེན་ག་རེ་ཞིག་འཛོམས་དགོས་ཀྱི་ཡོད་ན། ད་ཁྱེད་རང་གསུངས་སོང་སྒྲུང་བྲིས་གནང་ཡ་དང་དེ་འདྲའི་རྩོམ་འབྲི་གནང་ཡ་དང་ཅིག་པར་རྒྱག་ཡ་དང་དེ་ཆ་རྐྱེན་ག་རེ་ཞིག་འཛོམས་དགོས་ཀྱི་ཡོད་ན། ད་ཆ་རྐྱེན་མང་པོ་ཞེ་པོ་ཅིག་དགོས་ཀྱི་རེད། སྤྱིར་བཏང་མུ་བི་བཟོ་དུས་ཙང་ནས་ད་ལས་སླ་པོ་རྩ་ནས་ཡོད་མ་རེད། ཐོག་མ་དེ་ལ་སྒྲུང་ཞིག་འབྲི་དགོས་ཀྱི་རེད། ད་མུ་བི་སྤུས་དག་པོ་ཡོང་དང་མ་ཡོང་ཟེར་དེ་ཐོག་མ་སྒྲུང་ལ་རག་ལས་རེད་བ། སྒྲུང་དེ་སྤུས་དག་པོ་ཅིག་འབྲི་མ་ཐུབ། སྒྲུང་ནང་ལོགས་ལ་ད་ལྟ་འཁྲབ་མཁན་གྱི་མི་སྣ་དེ་ཚོ་ཏོག་ཙམ་སྒྲུང་དང་རན་པོ་ཞིག་བདམས་མ་ཐུབ་ན། ད་གློག་བརྙན་དེའི་ཆ་རྐྱེན་ག་རེ་མོ་ག་རེ་ཚང་རྗེས་ལ་ག་ཚོད་མོ་ག་ཚོད་ཡག་པོ་ཡོང་གི་ཡོད་ནའི་བརྙན་ནི་ཁོ་རང་ཅིག་འབྲེལ་ཐག་ཤོར་ཚར་བའི་གཞུག་གུ་ཨ་ནི་ཡག་པོ་ཡོང་ཡོད་མ་རེད། ད་གལ་ཆེ་ཤོས་དེ་སྒྲུང་ཆགས་བསྡད་ཡོད་ར། གལ་ཆེ་ཤོས་དེ་སྒྲུང་། ཨ་ནི་གཉིས་པ་དེ་ད་འཁྲབ་སྟོན་པ། ད་ལྟའི་ཆ་ལ་བོད་པའི་ནང་ལོགས་ལ་ད་སྐྱོན་ཤུགས་ཆེ་ཤོས་ག་རེ་འདུག་ལབ་ན། འཁྲབ་སྟོན་པའི་ཆ་ནས་དེ་འདང་གི་མེད་པའི་བཟོ་འདྲ་འདུག་ད་ག་དུས་ནས་ང་ཚོས་སྒྲུང་འགྲོ་ཨ་ལི་ངས་ཅིག་འབྲི་ག་བྱས་ཅིག་མི་སྣ་འཚོལ་ག་འགྲོ་དུས་མི་སྣ་མ་རག་པའི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལ། ད་ལྟ་དམིགས་བསལ་གྱིས་ད་ལྟ་བུད་མེད་ནང་ནས་ཧང་སང་སྐྱོ་བོ་རེད་ཤག་ཅིག་ང་ཚོས་གསལ་བསྒྲགས་རེ་བཏང་ནས་དཔེར་ན་གསལ་བསྒྲགས་རེ་བཏང་ན་ད་བོད་ཡིག་ནང་ལོགས་ད་མང་པོ་དཔེ་མང་པོ་ཞིག་ཐོན་ཡོང་གི་འདུག་ང་འཁྲབ་ཀྱི་ཡིན་ཟེར་མཁན་འདྲ་པོ་དཔེ་འཚང་ཁ་ཤིག་ཤིག་འདྲ་ཞིག་འདུག་སྟེ། ད་ཡིན་ནའི་བུད་མེད་ནང་ལོགས་ད་དཔེ་ཉུང་ཉུང་རེད་ཤག་ད་ག་དུས་ནས་ཕར་འཚོལ་དགོས་མ་གཞི་ད་ང་ཚོ་ཁྱབ་བསྒྲགས་རེ་བཏང་ནས་ཚུར་དཔེ་དེ་རེད་ཅེས་དཔེ་དཀོན་པོ་རེད་ཤག་ལགས། ལགས་སོ། ཨ་ནི་ད་ཁྱེད་རང་གློག་བརྙན་མང་པོ་ཅིག་བཟོས་ཡོད་པའི་ནང་ནས་ཁྱེད་རང་གིས་ཅིག་འདོད་བློ་ཁེངས་ཤོས་གློག་བརྙན་ག་རེ་ངོས་འཛིན་གནང་གི་ཡོད་པ་ཡིན་ན། Richard Gere is My Hero དེ་ད་ཧ་ཡག་ཤོས་རུ་བརྩི་གི་ཡོད་ལགས། དེའི་སྔོན་ལ་ང་ཚོ་སྤུན་ཨ་ནུ་ཐ་ནུ། སྤུན་ཨ་ནུ་ཐ་ནུ་འདྲ་བོ་བྱས་ན་ད་ང་རང་གཉིས་བཟོ་དུས་སྐོར་ད་གཙོ་བོ་ད་དམིགས་ཡུལ་ད་ཡག་པོ་རུ་ཞིག་བྲིས་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་དུས་གློག་བརྙན་དང་པོ་ཡིན་དུས་ཙང་འདི་ནང་ལ་འཐུས་ཤོར་མང་པོ་འགྲོ་ཡོད་རེད་ད། སྒྲུང་ཡིན་ནའི་རེད། ད་ནང་བཞིན་པ་འཁྲབ་སྟོན་པའི་ཆ་ནས་ཡིན་ནའི་རེད། ག་རེ་ཡིན་ནའི་འདི་ནང་ལོགས་འཐུས་ཤོར། ད་ཡིན་ནའི་གློག་བརྙན་ལ་ཡིན་དུས་ཡང་འཐུས་ཤོར་འགྲོ་བ་ཁོ་རང་རྗེས་ལ་ཨ་ནི་ཕྱིས་སུ་ཅིག་ཕྱི་མིག་ལྟ་དུས་ཙམ་པ་ཁོ་རང་ཡོན་ཏན་ཆགས་འགྲོ་གི་འདུག་ཁོ་རང་ནི་མང་པོ་ཤེས་ཡོང་དུས་ཙང་ནས། Richard Gere is My Hero དེ་ད་གང་ཅིའི་ཐད་ལ་ཡིན་ནའི་ད་དགའ་ཆེན་གྱི་གྲགས་ཀ་ཡོད། ད་ད་ལྟའི་ཆ་ལ་ད་ང་རང་ཚོས་ད་ཡག་ཤོས་འགྲོ་ཅིག་དང་གློག་བརྙན་འདི་ཆགས་བསྡད་རེད། ལགས་སོ། ཨ་ནི་ད་ལྟ་གཤམ་དུ་Richard Gere ངའི་དཔའ་བོ་ཡིན་ཞེས་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གློག་བརྙན་དེ་འདི་ནས་དུམ་བུ་ཅིག་གཤམ་དུ་གཟིགས་འབུལ་ཞུ་གི་ཡིན། པཱ་ལགས་ཁོ་རང་ཆ་ཤས་ན་ནི། ལོ་ཡ་ཡ་རྒས་འགྲོ་གོ་ར། ཚོ་རང་ལེན་གྱི་མ་ར། ང་རང་ཅོ་ཅོ་ར། དེ་ཚོ་ངས་ལེན་གྱི་ར། ཅོ་ཅོ། མ་འོངས་ཁྱེད་རང་པཱ་ལགས་ལ་ཡག་པོ་བྱེད་རོགས་བྱེད། ད་ལྟ་གོང་དུ་རི་ཆར་གྱིས་ངའི་དཔའ་བོ་ཡིན་གློག་བརྙན་ནང་གི་དུམ་བུ་གཅིག་སྤྱན་འབུལ་ཞུས་པ་ཡིན། ཨ་ནི་བཀྲ་ཤིས་དབང་ཕྱུག་ལགས། ད་ཁྱེད་རང་གིས་གློག་བརྙན་འདི་འདྲའི་བཟོས་གནང་དུས་གློག་བརྙན་བཟོ་ཡས་ཀྱི་ཉམས་མྱོང་འདི་འདྲའི་ག་འདྲ་རེ་བྱུང་བ་ཡིན་ན། དམིགས་བསལ་གྱི་ད་ཅིག་དཀའ་ངལ་གདོང་ལེན་གནང་དགོས་ཡ་འདི་འདྲའི་ཡང་རེ་བྱུང་བ་ཡིན་ན། ད་གློག་བརྙན་བཟོ་བའི་སྐབས་དུ་ལ་དཀའ་ངལ་ད་རབ་དང་རིམ་པ་མང་པོ་འཕྲད་ཀྱི་རེད་བ་ལ། ཐོག་མ་འགོ་བཙུགས་ནས་བྱས་ནས་ད་ཐོག་མ་ཨ་ལི་གཉིས་ལ་སྒྲུང་འབྲི་དུས་ནས་བྱས་ནས་ད་མ་གཏོགས་སྲིད་དུས་ཙ་ནས་དཀའ་ངལ་རྐྱང་རྐྱང་རེད་ད། དཀའ་ངལ་སེལ་གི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 ་མཐའ་མ་གློག་བརྙན་བཟོས་ཚར་བའི་གཞུག་གུ་ལ་ད་དཀའ་ངལ་སངས་བསམ་ཡ་འགྲོ་ཞོར་དེ་ཡང་གློག་བརྙན་བསྟན་ས་ཞིག་དགོས་རེད་བ། ད་ལྟ་ང་ཚོ་ཁྲོམ་ར་ཞིག་དགོས་རེད་བ། མར་ཀེཊ་ཞིག་ད་བོད་པའི་ནང་ལོགས་ལ་མི་འབོར་ཧ་ལམ་དཔེ་ཉུང་ཉུང་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་ང་ཚོ་གློག་བརྙན་བསྟན་ག་འགྲོ་ན་ང་ཚོའི་སྐད་དེ་དགོས་ར། སྤྱིར་བཏང་བོད་སྐད་ཐོག་ལ་བྱས། ཨ་ནི་དེའི་སབ་ཊའི་ཊལ་འོག་ལ་ད་ལྟ་ཨིན་ཇིའི་ཡི་གེ་ཆུང་ཆུང་ཅིག་ཏོག་ཙམ་ཁུངས་ཕུད་དགོས་དུས་ཙ་ནས་ཨ་ནི་དེ་ཁག་པོ་ཞེ་པོ་ཆགས་བསྡད་རེད་ད། དེ་ལ་ཙམ་པ་ད་དཀའ་ངལ་ད་གཅིག་ཚར་དུས་གཅིག་ཡོང་གི་རེད། གཅིག་ཚར་དུས་གཅིག་ཚར་དཀའ་ངལ་ཆེ་ཤོས་ཁྱེད་རང་ག་རེ་ངོས་འཛིན་གནང་གི་ཡོད་པས་ན། གློག་བརྙན་བཟོ་མཁན་སུ་ཡིན་ནའི་ད་དཀའ་ངལ་ཆེ་ཤོས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། མཐའ་མ་ཁྲོམ་ར་འཚོལ་ཡས་དེ། ད་འདི་ཆེ་ཤོས་རེད་བ། ད་ག་དུས་ནས་ཅིག་སོ་སོས་འཆར་གཞི་བསྒྲིགས། ད་དཔེ་གློག་བརྙན་ཅིག་བསྟན་ག་འགྲོ་དུས་ཙ་ནས་ད་འདི་ལྟ་མཁན་མ་རག་པའི་ཅིག་བྱས། ཨ་ནི་ཕར་འགྲོ་གྲོན་བཏང་རྒྱུ་དེ་ཚུར་མ་ལོག་པའི་དཀའ་ངལ་ཅིག་ཨ་ནི་ད་རི་ཆར་གྱིས་ངའི་དཔའ་བོ་ཡིན། ད་དཔེ་ཆ་བཞག་ན་གློག་བརྙན་དེ་ཆུ་ཚོད་2་མ་ཟིན་ཙམ་འདུག་ཨ། འདི་ཚོའི་ནང་གི་ཁྱེད་རང་གིས་ཡང་སྒྲུང་བྲིས་གནང་ཡ་རྩོམ་བྲིས་གནང་ཡ་ད་འདི་ཚོ་ཚང་མ་གནང་གི་ཡོད་དུས། ཅིག་འདི་ཚོའི་ཐོག་ལ་ཡང་ཁྱེད་རང་དཀའ་ངལ་ཅིག་ཤུགས་ཅིག་ངོས་འཛིན་གནང་གི་ཡོད་ན། རེད། ད་འདི་ལའང་འདི་དཀའ་ངལ་གྱི་རེད། ཨ་ནི་ཞོར་ལ་འདི་སྣང་བ་སྐྱིད་པོ་རེད་ཞོར། ད་འདི་སྒྲུང་འབྲི་བའི་སྐབས་དེ་ལ་ཐོག་མ་ང་ཚོས་ད་སྒྲུང་འབྲི་དུས་ཙམ་པ་ལ་སྒྲུང་འདི་ཨ་ལི་གཉིས་ལ་ད་དེ་སྒྲུང་གི་ག་ལ་བར་ནང་དོན་འདི་ད་ཅི་ད་ལས་སླ་པོ་ཞེ་པོ་ཅིག་ཡོད་རེད་ད། པཱ་ལགས་གཅིག་དང་བུ་གཅིག་ཡོད་རེད། ཨ་ནི་པཱ་ལགས་དང་བུ་གཉིས་དེ་འཆམ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྗེས་ལ་ཕྲུ་གུ་རེད། ཨ་ནི་རྗེས་ལ་འཆམ་པོ་འཆམ་གྱི་རེད་ཟེར་ན་ད་ནང་དོན་དེ་ལས་སླ་པོ་ཞེ་པོ་རེད་དེ། ཡིན་ནའི་ཆུ་ཚོད་2་རིང་གང་ད་དཔེ་ཁོ་ར་ཁོ་གློག་བརྙན་དེ་དཔེ་བསྟན་ཏེ་བཟོ་དགོས་ཀྱི་རེད་བ། དེ་དཀའ་ལས་ཁག་ཤོས་རེད་ད། ད་འདི་བཟོ་ཡ་ལ་སྒྲུང་ཅིག་མར་དཔེ་འབུད་རྒྱག་རྒྱག་རྒྱག་འགྲོ་དགོས་ཀྱི་རེད། འབུད་རྒྱག་རྒྱག་མཁན་མི་སྣ་མང་པོ་ཞིག་དགོས་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ན་ཀེ་རེག་ཊར་ལའི་ཟེ་ཤན། ད་དེ་འདིའི་ནང་ལོགས་འཁྲབ་མཁན་གྱི་ཀེ་རེག་ཊར་ཚང་མས་ཀྱི་སྒྲུང་ལ་འབུད་རྒྱག་རྒྱག་དགོས་ཀྱི་རེད་བ། འདི་དཀའ་ལས་ཁག་ཤོས་རེད་ད། རེད་བ། ད་ང་ཚོས་དཔེར་ན་གཟུགས་པོ་དེ་གཟུགས་པོ་ནང་ལོགས་རུས་ཁོག་དང་མ་སོགས་སྒྲུང་ཨ་མ་འདི་ང་ཚོའི་སྒལ་པ་གི་ད་ལྟ་སི་པའི་ནལ་ཀོཌ་དེ་ཡིན་ན། ད་འདིའི་ནང་ལོགས་ལ་འཁྲབ་སྟོན་པ་དང་ད་ཀེ་རེག་ཊར་དེ་ཚོ་ད་འདི་ང་ཚོ་རྩིབ་མ་ནང་བཞིན་ཆགས་བསྡད་ཡོད་ད། ཕར་ཕྱིན་ཡང་ཕར་ཕྱིན་པ་གང་ཅི་ཚང་མ་ཚུར་ཡོང་དགོས་ཀྱི་རེད་བ། ཨ་ནི་བཀྲ་ཤིས་དབང་ཕྱུག་ལགས། ད་ད་ལྟ་ཁྱེད་རང་གི་རི་ཆར་གྱི་ངའི་དཔའ་བོ་ཡིན་ནང་གི་ཡང་དུམ་བུ་གཞན་ཅིག་ད་ལྟ་གཤམ་དུ་སྙན་སྒྲོན་ཞུ་གི་ཡིན། ག་རེ་བྱས། བེར་དང་རིམ་པ་བསྒྲིགས། ཨེ་དེར་སྒུག་དང་། བེར་དངོས་སུ་བསྒྲིགས་རེད། ཨོ་ཁེ། ང་ཁྱི་མེད་ད། ཁྱི་མེད་ད། འོ་མེད། དངོས་མེད་ན་བེར་ག་ཅིག་འདུག་གི། གོང་དུ་རྣམ་པ་ཚོས་གཟིགས་པ་དེ་རི་ཆར་གྱི་ངའི་དཔའ་བོ་ཡིན་གློག་བརྙན་ནང་གི་དུམ་བུ་གཅིག་ཡིན། ཨ་ནི་བཀྲ་ཤིས་དབང་ཕྱུག་ལགས། ད་ད་ལྟ་ང་ཚོས་ཅིག་དུམ་བུ་གཅིག་སྤྱན་འབུལ་ཞུས་པ་ཡིན། དེའི་ནང་ལ་ནི་ཅིག་ཆོབ་དང་རེད། ད་ཁྱེད་རང་གི་དམིགས་བསལ་གྱི་ཅིག་གློག་བརྙན་དེ་འདྲ་བཟོས་གནང་དུས་འདྲ་ངས་ལྟ་ཡོང་དུས་ཅིག་ཆོབ་དང་ཨ་ནི་དེའི་ནང་ལ་ཡང་བརྩེ་དུང་གི་སྒྲུང་དང་དེ་འདྲ་མང་པོ་ཅིག་ཁྱེད་རང་མཉམ་དུ་ཅིག་བཟོ་སྒྲིག་དེ་འདྲ་མང་པོ་ཞིག་གནང་ཤག་ཨ་ནི་དེ་འདྲའི་གི་ཅིག་བརྩེ་དུང་རེད། ཆོབ་རེད། ཨ་ནི་བོད་པའི་ཅིག་བཙན་བྱོལ་བོད་མིའི་ཨ་ནི་ཉམས་མྱོང་དང་དེ་འདྲའི་ད་གཞི་བཞག་ནས་ཁྱེད་རང་གིས་དེ་འདྲའི་གློག་བརྙན་བཟོས་གནང་དུས་དེ་འདྲའི་བསམ་བློ་དེ་ཚོ་ག་འདྲ་ར་ཞིག་རྙེད་ཀྱི་ཡོད་པ་ཡིན་ན། ཅིག་ཚོར་བ་དང་དེ་འདྲའི་བསམ་བློ་དེ་ད་ག་འདྲ་ར་ཞིག་རྙེད་ཀྱི་ཡོད་ན། སྒྲུང་བྲིས་ཡ་རེད། དེ་འདྲའི་ཐོག་ལ། ལགས། ད་གཙོ་བོ་གློག་བརྙན་ཅིག་སྒྲུང་འབྲི་དུས་ཙ་ནས་ད་དེ་གློག་བརྙན་བཟོ་མཁན་ཅིག་གི་དམིགས་ཡུལ་དང་པོ་དེ་ག་རེ་ལབ་ན་སྒྲུང་ཡག་པོ་བཤད་ཐུབ་ཡ་ཅིག་རེད་བ། སྒྲུང་ཡག་པོ་བཤད་ཅིག་བྱས། ད་ང་ཚོ་བོད་པའི་ནང་ལོགས་གློག་བརྙན་བཟོ་མཁན་ཁོ་རང་ཉུང་ཉུང་ཡིན་དུས་ཙ་ནས་ད་དེ་ང་དང་ངའི་ལས་རོགས་ད་ལྟ་ཚུལ་ཁྲིམས་ང་གཉིས་ཀྱིས་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་ན། སྒྲུང་ཡག་པོ་བཤད་ཐུབ་པ་འདི་ད་དེ་ཨང་ཀི་དང་པོ་ར་བྱས། ཨ་ནི་ཨང་ཀི་གཉིས་པ་དེ་ག་དེའི་ཞར་དང་ཞོར་ལ་ཡ་ད་བེད་སྐོར་སྤྱི་ཚོགས་ལ་ཡ་ད་བརྡ་ལན་དེ་འདྲ་སྤྲད་དགོས་ཡ། ད་མེ་སེ་ཇི་དེ་འདྲ་ཡོད་རེད་བ། ཨིན་ཇི་སྐད་དུ་ནི་སོ་ཤལ་མེ་སེ་ཇི། དེ་འདྲས་ཡང་ང་ཚོ་མཉམ་དུ་གང་མང་མང་སུ་བཙུགས་ཡས་ཀྱི་ད་ང་ཚོས་འབད་བརྩོན་ར་བྱས་བསྡད་ཀྱི། ཨ་ནི་ཅིག་ད་ཁྱེད་རང་གི་གློག་བརྙན་སྐོར་ལ་ད་མང་པོ་བཀའ་མོལ་མང་པོ་ཡོང་སོང་། ཨ་ནི་ཁྱེད་རང་དངོས་བྱུང་གི་ཡང་གློག་བརྙན་དེ་འདྲ་མང་པོ་བཟོས་གནང་འདུག་བ། དངོས་བྱུང་གི་གློག་བརྙན་དེ་འདྲ་ག་རེ་ག་རེ་འདྲ་བོ་ཅིག་བཟོས་གནང་རེད། ད་ལྟ་བར་དུ་དངོས་བྱུང་གི་གློག་བརྙན་ད་ལྟ་ཌོ་ཀུ་མེན་ཊ་རི་ང་ཚོས་ད་ཆེ་ཤོས་ཁག་གཉིས་བཟོས་རེད་བ་ལ། དང་པོ་འདི་འདི་རེད། ད་ལྟ་Democracy in Exile། འདི་ད་ལྟ་རྒྱ་གར་གྱི་དུར་དར་ཤན་ཁོ་རང་ཚོས་ད་ལྟ་འདི་འགྲོ་གྲོན་བཏང་རྒྱུ་གློག་བརྙན་ཞིག་རེད། འདི་རྒྱ་གར་ནང་ལོགས་ལ་ཡ་ཐེངས་མང་པོ་བསྟན་ཡོད་རེད་དེ། དེ་གློག་བརྙན་དེ་ཕྱི་ལོ་2007་ལོར་རེད། འདིའི་རྗེས་ལ་ང་ཚོས་ད་ལྟ་Miss Tibet in Exile ད་ལྟ་བློ་བཟང་དབང་རྒྱལ་ལགས་ཀྱིས་ད་ལྟ་རྡ་རམ་ས་ལ་ལ་Miss Tibet བོད་ཀྱི་མཛངས་མའི་ཐོག་ལ་ལའང་ཅིག་ཕ་གིའི་གོ་སྒྲིག་ཞུ་སྟངས་དེ་སྐོར་ལ་ང་ཚོས་ཟླ་བ་གཅིག་བློ་བཟང་དབང་རྒྱལ་མཉམ་དུ་ཕྱིན། ཁོ་རང་གི་ལས་ཀ་བྱེད་སྟངས་དང་ད་བོད་ཀྱི་མཛངས་མ་དེ་གོ་སྒྲིག་ཞུ་སྟངས་དེ་ཆ་ཚང་རུ་བསྟན་ཡོད་རེད་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་བཀྲ་ཤིས་དབང་ཕྱུག་ལགས། ཨ་ནི་ཁྱེད་རང་གི་ཅིག་མ་འོངས་པའི་འཆར་གཞི་ག་རེ་ཡིན་པ་ཡིན་ན། གློག་བརྙན་དེ་འདྲའི་བཟོ་ཡག་གི་འཆར་གཞི་ཡོད་པ་ཡིན་ན་ཁྱེད་རང་། རེད། ད་ལྟའི་ཆ་ལ་ང་ད་ལྟ་དེ་སྒྲུང་ཞིག་སྒང་ལ་ལས་ཀ་བྱེད་བཞིན་བསྡད་ཀྱི་ཡོད། འདི་ག་ས་ད་ང་ཚོ་ཤུ་ཊིང་དེ་གང་མགྱོགས་མགྱོགས་འགོ་བཙུགས་ཀྱི་ཡོད། ད་ལྟ་ཕ་གིའི་རྒྱ་གར་ལ་ཕར་ང་ཚོ་དེ་སྤྱིར་བཏང་སྒྲུང་དེ་ངས་བྲིས། ཨ་ནི་ཕ་གི་ལ་ད་དེ་འཁྲབ་སྒྲིག་བྱས་དང་ཚང་མ་ཨ་ནི་ག་ས་ང་ཚོ་ཕ་གི་ལ་ག་ས་མི་ལོགས་ཀ་ཡིན། ཨ་ནི་ད་དེའི་སྒང་ད་ལྟ་ལ་ད་ལྟའི་ཆ་ལ་དེའི་སྒང་ལས་ཀ་བྱེད་བསྡད་ཡོད། ཨ་ནི་དེ་མ་ཡིན་པའི་ད་ལྟ་ཡང་འཆར་གཞི་དེ་འདྲ་མང་པོ་ཡོད་སྤྱིར་བཏང་། ད་ཡིན་ནའི་ད་ཨ་མི་རི་ཀ་ལ་བསྡད་དུས་ཙང་ནས་གློག་བརྙན་ཁོ་རང་གཅིག་པུ་ལ་བྱས་དེ་ནས་ཡོང་ག་ཡོད་མ་རེད་བ། སོ་སོ་རྒྱུན་དུ་ནས་སོ་སོ་ལས་ཀ་ཅིག་དགོས་ཀྱི་ཡོད་རེད། ལས་ཀ་ཞོར་ཞོར་ལ་ཡིན་དུས་ཙང་ནས་ཨ་ནི་ལའང་དེ་འདྲ་འཆར་གཞི་ཡོད་མང་པོ་བྱས་ལགས། ལགས་སོ། ཐུགས་རྗེ་ཆེ་བཀྲ་ཤིས་དབང་ཕྱུག་ལགས། དེ་རིང་ང་ཚོས་བཅར་འདྲི་ཞུ་ས་བཀྲ་ཤིས་དབང་ཕྱུག་ལགས་ཡིན། བཀྲ་ཤིས་དབང་ཕྱུག་ལགས་ནི་བོད་པའི་གློག་བརྙན་འཁྲབ་ཁྲིད་པ་ཅིག་ཡིན། རྣམ་པ་ཚོས་དེ་རིང་ལས་རིམ་གཟིགས་པ་ཐུགས་རྗེ་ཆེ།